ཐོག་མ་དེ་ལ་ངེད་ཀྱིས་ད་ད་ལྟ་དྲི་བ་ཕུལ་ས་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དང་ཨ་ནི་སྐུ་ངོ་སྐྱིད་འཛོམས་ལགས་གཉིས་ཀ་ལ་ངས་དྲི་བ་ཕུལ་ཡ་དེ་འདི་ཡིན་རེད་བ། ང་ཚོའི་གི་ད་བོད་པའི་གི་ད་ལྟའི་གི་ད་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གི་ད་ལུང་པ་གཞན་དག་ནང་བཞིན་གྱི་ཁྲག་དང་སྲོག་གི་འགྲོ་སོང་བཏང་མ་དགོས་པ་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བཙན་བྱོལ་དུ་ཕེབས་མ་ཐག་ཏུ་དགོངས་པ་ཆེ་བཞེས་ཀྱི་སྔོན་མ་ད་བོད་ནང་ཡོད་དུས་སྐབས་ནས་ཅིག་དགོངས་པ་ཡོད་པ་ཞིག་རེད། ཨ་ནི་ཚུར་ཕེབས་ནས་ཨ་ནི་རིམ་པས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 ་བྱས་བྱས་ཨ་ནི་ཅིག་སྤུ་གུ་གསོ་བ་ནང་བཞིན་བྱས་ཅིག་བོད་པའི་གི་དམངས་གཙོའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་གནང་བྱས། ཨ་ནི་བཅའ་ཁྲིམས་བཅའ་ཁྲིམས་བཟོ་ཡ་རེད། ཨ་ནི་ད་ག་སྤྱི་འཐུས་ལྷན་ཚོགས་བཟོ་ཡ་རེད། དེ་འདྲ་མང་པོ་ཞིག་བརྒྱུད་རིམ་མང་པོ་ཞིག་གི་ཐོག་ཕེབས་བྱས་ཨ་ནི་2011་ལོ་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ད་ཐུགས་འགན་ཆ་ཚང་ཞིག་མི་མང་གིས་ཨ་ནི་འདེམས་པའི་གི་འགོ་ཁྲིད་ལ་ཕུལ་བྱས་འདུག་ཞིག་གནང་བསྡད་ཡོད་རེད། དེ་སོང་ཙང་ཨ་ནི་རྣམ་པ་གཉིས་ཀྱིས་ད་ང་ཚོ་བརྒྱུད་རིམ་མང་པོ་ཐོག་ལ་ཞུ་མི་དགོས་པ་ཐོག་ནས་ད་ལྟའི་ཆ་ལ་བོད་པའི་གི་སྤྱི་ཡོངས་ཀྱི་ཨ་ནི་བཙན་བྱོལ་སྤྱི་ཚོགས་རེད། དེ་ནང་ལོགས་ནས་ད་བོད་པ་གི་དམངས་གཙོའི་ཐོག་ལ་ཡང་གོ་རྟོགས་དེ་ག་ག་སླེབས་ཤག་བསམ་པའི་ཚད་གཞི་དེ་མ་སོང་ན་འདི་ག་ག་འདུག་བསམ་གྱི་འདུག་འདི་ཅིག་དགོངས་འཆར་ཅིག་གསུང་གནང་རོགས་གནང་། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཐོག་མ་ཡིན། ལགས་སོ། རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ཁྱེད་རང་ཚོ་དགུང་ལོ་གཞོན་པ་ཁ་ཤས་ཅིག་གིས་ཨ་ནི་ཁུར་བླངས་ཏེ་ཨ་ནི་ཅིག་གི་ལས་འགུལ་འདི་འདྲ་ཞིག་རྩོམ་པ་དེ་ལོ་རྗེས་སུ་ཡི་རང་དང་ཨ་ནི་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་དེ་རིང་གི་བགྲོ་གླེང་འདི་ནང་ལ་མཉམ་ཞུགས་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་གཅིག་དེ། ཁྱེད་རང་ཚོ་ལོ་གཞོན་པ་ཁ་ཤས་ཅིག་གིས་ཁུར་བླངས་དེ་འདྲ་བྱེད་དུས་གོང་ལ། དེ་ལོ་ནི་ཅིག་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཡོད་པའི་རྣམ་འགྱུར་ཞིག་བསྟན་ཡ་ཆེད་དུ་ང་དེ་འཛུལ་བ་ཡིན། དེ་ནས་ནི་སྤྱིར་བཏང་བྱས་པའི་ནི་ངའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ང་ཁྲིམས་ཀྱི་བསླབ་སྦྱོང་བྱས་བཞག་པ་དེ་འདྲ་གང་མ་རེད། ཁྲིམས་ཁང་ནང་ལས་ཀ་བྱས་བཞག་པ་དེ་འདྲ་མ་རེད། ཡིན་ན་ཡང་ད་མི་ཚེ་གང་ཚ་ཅིག་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་ནང་ལོ། ཨ་ནི་དང་པོ་གཞོན་ནུ་བྱས། རྗེས་སུ་ཨ་ནི་ལས་བྱེད་པ་བྱས་ཏེ་ཨ་ནི་ཞབས་ཕྱི་ཞུས་ཡོད་ཙང་། ཨ་ནི་བོད་པའི་དམངས་གཙོའི་གི་ཉམས་མྱོང་ཏོག་ཙམ་ཅིག་བསགས་ཡ་གོ་སྐབས་བྱུང་། དེ་ནི་ཡིན་ཙང་ང་རང་གི་བསམ་ཚུལ་གཙོ་བོ་སུ་འདྲ་དེ་ཨ་ནི་སྒེར་གྱི་ང་རང་སྒེར་གྱི་དམངས་གཙོའི་ཐོག་ལ་ལྟ་ཚུལ་དེ་ང་འདྲ་ཅིག་ཡིན་པ་ཡིན་ན་ལོ་གཞོན་གཞོན་སྐོར་ནས་ཨ་ནི་སུའུ་ཙེར་ལན་ལོ་དམངས་གཙོའི་གི་ལམ་ལུགས་ཅིག་གི་གཏིང་ཟབ་པོ་ཡོད་པ་ཅིག་གི་ལུང་པ་ཅིག་ནང་ལ་མི་ཚེ་སྐྱེལ་གོ་སྐབས་བྱུང་ཙང་། ཨ་ནི་ངའི་གི་བསམ་བློའི་ནང་ལོ་དམངས་གཙོ་མེད་པ་ཅིག་དང་། དམངས་གཙོ་སྤྱི་ཚོགས་ནང་ལ་དམངས་གཙོའི་གི་ལམ་ལུགས་མེད་པ་ཅིག་གི་སྤྱི་ཚོགས་དང་ལུང་པ་ཅིག་ནང་ལ་བསྡད་ཐུབ་ཡག་གི་བསམ་བློ་ཁོ་རང་འཁོར་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་། ད་ཡིན་ན་ཡང་ངའི་གི་སྒེར་གྱི་ལྟ་ཕྱོགས་དེ་ནང་ལོ། ད་ལྟ་ང་ཚོའི་བོད་མི་གི་མི་རབས་ཚོ་ལ་འཁྲི་བཞག་པ་གི་འགན་གཙོ་བོ་དེ་དང་། གནད་འགག་ཆེ་ཤོས་དེ་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་དེ་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་དེ་དམངས་གཙོ་ཅིག་གི་བརྟན་པོ་ཞེ་པོ་ཅིག་བཟོ་ཡ་དེ་དམིགས་ཡུལ་གཙོ་བོ་དེ་རེད་པས་ཟེར་ན་ངས་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་མེད། ངས་ངོས་འཛིན་བྱེད་ཡ་དེ་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ཨ་ནི་བོད་པའི་གི་ད་ལྟའི་གི་བོད་པའི་མི་རབས་ལ་འཁྲི་བཞག་པའི་གི་ལས་འགན་གཙོ་བོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་2011་ལོ་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་སྐུ་དབང་ཚང་མ་ཨ་ནི་གཅིག་གི་འོས་འདེམས་བྱས་བཞག་པའི་གི་འགོ་ཁྲིད་ཚོ་ལོ་མར་གསོལ་རས་གནང་བའི་སྐབས་དེ་བར་ཡིན་ན་ང་ཐེ་ཚོམ་ཡོད་མཁན་གྱི་མི་ཅིག་ཡིན། དེའི་ཐོག་ནས་ནི་ཨ་ནི་ང་ཚོའི་གི་བོད་པའི་གི་ཆབ་སྲིད་འཐབ་རྩོད་དེ་ལོ་ཤུགས་རྐྱེན་ག་འདྲ་ཅིག་ཐེབས་དང་མ་ཐེབས་ཟེར། སེམས་ནང་ལ་དྲི་བ་ཤུགས་ཆེན་པོ་སླེབས་མཁན་ཅིག་ཡིན། ངའི་གི་ཨ་ནི་ཅིག་སེམས་འཚབ་ཆེ་ཤོས་དེ་ཨ་ནི་འགྱུར་བ་འདི་གི་རྐྱེན་གྱིས་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོ་བོད་མི་མང་གི་རང་དབང་འཐབ་རྩོད་དེ་གི་དམིགས་ཡུལ་དེ་ནས་དམིགས་ཡུལ་དེ་བརླག་སྟེ་དམིགས་ཡུལ་དེ་ཤུགས་ཆུང་རུ་ཕྱིན་ཏེ་ཨ་ནི་ནང་ཁུལ་ཅིག་གི་ད་གང་ལྟར་ཅིག་གི་དབང་ཆ་རྩོད་ཡ་སུ་འདྲ་དང་ ཨ་ནི་མཐུན་མ་མཐུན་དེ་སྒང་དེ་འདྲའི་སྒང་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཏེ། ཨ་ནི་ང་རང་ཚོ་གི་དམིགས་ཡུལ་ངོ་མ་དེ་ནི་ཏོག་ཙམ་ཞིག་གི་ཡལ་ཡག་གི་ཉེན་ཁ་འདྲ་ཅིག་མཐོང་སྟེ་ཐེ་ཚོམ་ཅིག་བྱས་པ་ཞིག་ཡིན། དེ་ནས་ཕྱོགས་མདོར་བསྡུས་ཏེ་ཞུས་པ་ཡིན་ན། ངའི་གི་བོད་པའི་གི་ད་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོའི་གི་གོ་རྟོགས་ག་འདྲ་ཅིག་ཡོད་རེད་ཟེར་ཏེ་དེ་འདྲའི་སྐོར་ལ་ཅིག་ཐག་ཆོད་པོ་ཅིག་ལབ་ཡ་ཁག་པོ་རེད། ག་ས་དེ་འདྲའི་ཐོག་ལ་ནི་ཅིག་ཞིབ་འཇུག་བྱས་བཞག་པའི་གི་སི་ཊ་ཌི་དེ་འདྲ་ངས་མཐོང་མ་སོང་། མཐོང་མ་སོང་། ད་ཡིན་ནའི་བོད་པའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་བྱས་པ་ཡིན་ན། སྒྲོམ་གཞི་ཐོག་ནས་ང་ཚོའི་དམངས་གཙོ་མཐར་ཕྱིན་པ་ཅིག་རེད་ཟེར་ནས་ལབ་ཐུབ་ཡ་ཅིག་ཡོད་རེད། སྒྲོམ་གཞི་ཐོག་ནས་ང་ཚོ་གང་ག་ཡོད་རེད་བསམ་གྱི་འདུག་ད་དཔེ་འདྲ་ཆ་བཞག་པ་ཡིན་ན་འོས་གཡུག་ཡ་གི་ཐོབ་ཐང་ཡོད་རེད། འོས་ནང་ལ་བཞེངས་ཡ་གི་ཐོབ་ཐང་ཡོད་རེད། ཨ་ནི་ང་རང་ཚོའི་གི་ཅིག་གི་འཛིན་སྐྱོང་གི་དབུ་ཁྲིད། གྲོས་ཚོགས་ཀྱི་དབུ་ཁྲིད་ཚང་མ་མི་མང་གིས་འོས་འདེམས་བྱས་ཏེ་བསྐོས་བཞག་གི་ཡོད་རེད། དེ་ནང་བཞིན་ཅིག་འཛིན་སྐྱོང་ཡིན་ན་ཡང་གྲོས་ཚོགས་ལ་ཨ་ནི་ཅིག་གི་ལས་དོན་ག་རེ་ཐོག་ལ་ཡིན་ན་ཡང་ཅིག་གི་འགན་འཁུར་བྱས་ཏེ་ནི་གསལ་བཤད་བྱེད་དགོས་ཡ་དང་ཆོག་མཆན་ཞུ་དགོས་ཡ་དང་དེ་འདྲ་ཡོད་ཙང་སྒྲོམ་གཞི་ཐོག་ནས་ཚང་བསྡད་པ་ཅིག་འདུག་ཡིན་ན་ཡང་ང་ཚོའི་གི་ནི་ཅིག་གི་དཀའ་ངལ་ཆེ་ཤོས་དེ་ད་ཅིག་གི་ལག་ལེན་བསྟར་དུས་གོང་ལ་ཨ་ནི་དམངས་གཙོའི་གི་ང་རང་ཚོ་གི་རིག་གཞུང་ནང་ལ་དམངས་གཙོའི་གི་གོམས་གཤིས་དེ་མེད་ཙང་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་བསམ་གི་འདུག་ཨ་ནི་དཀའ་ངལ་དེ་ཚོ་སྐོར་ལ་ང་ཚོ་ཞོགས་ཀས་བཤད་ནས་འགྲིག་གི་རེད་བ།